ལོ་རྒྱུས་62པ་ཡི་ལེའུ་ལྔ་པ། གཙོ་བོ་ཡེ་ཤུ་ཡིས་མི་ཕྱུག་པོ་དང་རྒྱུ་ནོར་ལ་དགའ་བའི་སྐོར་སློབ་ཁྲིད་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། མི་ཚོགས་གཅིག་ནས་མི་གཅིག་གིས་ཡེ་ཤུ་ལ། རྒན་ལགས། ཁྱེད་ཀྱིས་ང་ཡི་སྤུན་ལ་བཀའ་གནང་སྟེ་ཁོང་གིས་ང་ཚོ་ནང་མི་ཡི་རྒྱུ་ནོར་དེ་ང་དང་མཉམ་དུ་བགོ་བཤའ་རྒྱག་དགོས་པས་ཁོང་ལ་བཀའ་གནང་རོགས། ཡེ་ཤུ་ཡིས་གསུངས་པ། གྲོགས་པོ་ལགས། ཁྱེད་གཉིས་བར་ལ་སུ་ཡིས་ང་ཇུས་གཏོགས་བྱེད་མཁན་བསྐོས་པ་རེད་ཞེས་གསུངས་པ་རེད། ཡང་གཙོ་བོ་ཡེ་ཤུ་ཡིས་མི་མང་ལ་གསུངས་པ། རྒྱུ་ནོར་ལ་འདོད་རྔམ་ཆེན་པོ་མ་བྱེད་པར་དོ་སྣང་གྱིས། མི་ཚེའི་ནང་དུ་རྒྱུ་ནོར་མང་པོ་ཡོད་པ་ལ་རག་ལས་ཀྱི་མ་རེད། ཡང་ཡེ་ཤུ་ཡིས་དཔེ་བསྟན་ནས་མི་མང་ལ་གསུངས་པ། མི་ཕྱུག་པོ་ཞིག་ལ་ཞིང་ཁ་ནས་ལོ་ལེགས་མང་པོ་བྱུང་བ་རེད། ཁོང་གིས་འབྲུ་རིགས་མང་པོ་ཡོད་ཙང་འབྲུ་རིགས་བླུགས་ས་ཡི་བང་མཛོད་མེད་པར་ག་རེ་བྱེད་དགོས་ཞེས་བསམས་པ་རེད། མི་དེ་ཡིས་བརྗོད་པ། ངས་དེ་འདྲ་བྱེད་ཀྱི་ཡིན། ངས་རང་གི་བང་མཛོད་རྣམས་མར་བཤིག་སྟེ་དེ་ལས་ལྷག་པ་ཆེན་པོ་ཞིག་བཟོ་བ་དང་། རང་གི་འབྲུ་རིགས་དང་རྒྱུ་ནོར་ཐམས་ཅད་དེའི་ནང་དུ་བཞག་གི་ཡིན་ཞེས་བསམས་པ་རེད། རང་གིས་རང་ལ་བརྗོད་པ། ཁྱེད་ཀྱིས་ལོ་མང་པོ་རྒྱུ་ནོར་ཆེན་པོ་བསགས་ཡིན་ཙང་ད་ལྟ་ཁྱེད་ངལ་གསོ་བྱས་ནས་བློ་བདེ་པོ་བག་ཕེབས་ངང་བཟའ་བཏུང་ལོངས་སྤྱོད་ལོངས་སུ་སྤྱད་པ་བྱས་ཏེ་སྤྲོ་བ་ཆེན་པོ་ངང་དུ་གནས་ཞེས་བསམས་པ་རེད། འོན་ཀྱང་དཀོན་མཆོག་གིས་མི་དེ་ལ། ལྐུགས་པ་ཁྱེད། དེ་རིང་མཚན་མོ་ངས་ཁྱེད་ཤི་བཅུག་གི་ཡོད། ཁྱེད་ཀྱིས་བསགས་ཡོད་པའི་རྒྱུ་ནོར་རྣམས་སུ་ལ་དབང་གི་རེད་ཞེས་གསུངས་པ་རེད། མི་སུ་ཞིག་གིས་རང་གི་དོན་དུ་རྒྱུ་ནོར་མང་པོ་བསགས་ཡིན་ན་ཡང་དཀོན་མཆོག་གི་མདུན་དུ་ཕྱུག་པོ་མེད་པ་དང་། མི་དེ་དག་ལ་མི་ཕྱུག་པོ་དང་འདྲ་པོ་དེ་འདྲ་ཡོང་གི་ཡོད་པ་གཙོ་བོ་ཡེ་ཤུ་ཡིས་གསུངས་པ་རེད། ཡང་གཙོ་བོ་ཡེ་ཤུ་ཡིས་རང་གི་སློབ་མ་རྣམས་ལ་གསུངས་པ། སེམས་ཁྲལ་མ་བྱེད། ཁྱེད་ཀྱིས་སོ་སོའི་མི་ཚེ་ཡི་སྐོར་དང་ག་རེ་ཟ་གི་ཡོད་པ་དེ་ཡི་སྐོར་སེམས་ཁྲལ་མ་བྱེད། སོ་སོའི་གཟུགས་པོ་དང་ག་རེ་གོན་གྱི་ཡོད་པའི་སྐོར་སེམས་ཁྲལ་མ་བྱེད། རྒྱུ་མཚན་ནི། ཁ་ལག་ལས་ཚེ་སྲོག་གལ་ཆེན་པོ་ཡིན་པ་དང་། གཟུགས་པོ་ལ་དགོས་པའི་དུག་ལོག་ལས་ལྷག་པ་གལ་ཆེན་པོ་མང་པོ་ཡོད། བྱ་ཕོ་རོག་ལ་ལྟོས་དང་། དེ་དག་གིས་ས་བོན་མི་འདེབས་ལ་སྟོན་ཐོག་ཡང་མི་བསྡུ། བང་མཛོད་དང་འབྲུ་མཛོད་ཅི་ཡང་མེད། འོན་ཀྱང་དཀོན་མཆོག་གིས་དེ་དག་ལ་གསོ་བ་ཡིན་པ་དང་། ཁྱེད་རྣམས་ནི་བྱ་ལས་རིན་ཐང་ཆེན་པོ་ཡོད། ཁྱེད་རྣམས་ནི་སུ་ཞིག་གིས་སེམས་ཁྲལ་བྱས་ནས་རང་གི་ཚེ་ཐག་དེ་ཆུ་ཚོད་1་ཙམ་རིང་དུ་གཏོང་ཐུབ་ཀྱི་ཡིན་ནམ། གལ་སྲིད་ཁྱེད་ཀྱིས་དོན་དག་ཆུང་ཆུང་དེ་བྱེད་ཐུབ་མེད་ན། ག་རེ་བྱས་ནས་གཞན་གྱི་སྐོར་སེམས་ཁྲལ་བྱེད་ཀྱི་ཡིན་ནམ། སྤང་ལྗོངས་ཀྱི་མེ་ཏོག་ལ་ལྟོས་དང་། དེ་དག་གིས་ལས་ཀ་བྱེད་ཀྱི་མེད་ལ། དུག་ལོག་ཡང་བཟོ་གི་མེད། འོན་ཀྱང་བདག་གིས་ཁྱེད་རྣམས་ལ་ལབ་ཀྱི་ཡིན། སྔོན་མ་རྒྱལ་པོ་སོ་ལོ་མོན་ཡིས་རྒྱན་སྣང་ཤིན་ཏུ་ཆེ་བའི་དུས་སུ། ཁོང་གི་རྒྱན་གོས་ནི་མེ་ཏོག་དེ་དང་བསྡུར་མི་ཐུབ། དཀོན་མཆོག་གིས་རྩྭ་ལ་དེ་འདྲ་རྒྱན་ཆ་སྤྲད་ཡོད་ན་ཡང་དེ་དག་སྐམ་སྟེ་མེ་ཚུབ་ལ་ཟག་གི་ཡོད། དེ་ལས་ལྷག་པ་དཀོན་མཆོག་གིས་ཁྱེད་ཚོ་ལ་རྒྱན་ཆ་སྤྲད་པ་མ་ཟད་ལྟ་རྟོག་གནང་གི་ཡོད། ཡིན་ན་ཡང་ཁྱེད་ཚོ་ཡི་དད་པ་དེ་ཧ་ཅང་གི་ཆུང་ཆུང་རེད་འདུག་ག་རེ་ཟ་དགོས་པ་དང་ག་རེ་འཐུང་དགོས་པ་སྐོར་དུས་ཚོད་ཆད་ནས་བསམ་བློ་མ་བཏང་། དེ་དག་ཡི་སྐོར་སེམས་ཁྲལ་མ་བྱེད། དཀོན་མཆོག་ལ་དད་པ་མེད་མཁན་མི་རྣམས་ཀྱིས་རྒྱུ་ནོར་ལ་དགའ་གི་ཡོད། ཁྱེད་ཀྱི་ཡབ་ཆེན་དཀོན་མཆོག་གིས་ཁྱེད་ལ་ག་རེ་དགོས་ཀྱི་ཡོད་པ་དེ་ཧ་གོ་གི་ཡོད། དང་པོ་དཀོན་མཆོག་གི་རྒྱལ་སྲིད་བྱ་དགོས། དེ་ནས་ཁྱེད་ལ་དངོས་པོ་ཐམས་ཅད་ཐོབ་པར་འགྱུར། ཁྱེད་ཚོ་ཡི་ཡབ་ཆེན་དཀོན་མཆོག་གིས་རང་གི་རྒྱལ་སྲིད་ཡང་ཁྱེད་ཚོ་ལ་སྤྲད་པའི་གྲ་སྒྲིག་ཡོད། ཁྱེད་ཚོ་སེམས་ཁྲལ་མ་བྱེད། རང་ལ་ཡོད་པ་དངོས་པོ་རྣམས་བཙོངས་ནས་མི་སྐྱོ་བོ་རྣམས་ལ་སྦྱིན་པ་བཏང་། དེ་ནས་ཁྱེད་རྣམས་ལ་རྫོགས་ཡ་མེད་པའི་རྒྱུ་ནོར་དེ་ཐོབ་ཀྱི་རེད། ནམ་མཁའི་རྒྱལ་སྲིད་ནང་དུ་རྒྱུ་བསགས་པ་ཡིན་ན་དེ་རྫོགས་ཡ་མེད་ལ་རྐུན་མ་ཡང་བྱེད་ཐུབ་ཀྱི་མ་རེད་ལ་འབུ་གིས་ཡང་ཟ་ཐུབ་ཀྱི་མ་རེད། རྒྱུ་མཚན་ནི་ཁྱེད་རྣམས་ཀྱི་རྒྱུ་ནོར་གང་དུ་ཡོད་ན་དེ་ལ་སེམས་པ་ཀྱང་ཡོད་ཞེས་གསུངས་སོ།